འདིའི་ལག་ལེན་ལྟར་གྲུབ་པའི་བཙོ་བཀྲུ་ཆེན་མོ་ནི་བདུད་རྩི་བཅུད་ཀྱི་རྒྱལ་པོ་ཞེས་དངུལ་ཆུའི་སྦྱོར་ལུགས་ཀུན་གྱི་རྒྱལ་པོ་དང་འདྲ་སྟེ། རིན་པོ་ཆེའི་སྦྱོར་བ་ཐམས་ཅད་ལས་མཆོག་ཏུ་གྱུར་པ་རྒྱལ་པོ་ཆེན་པོ་ལྟ་བུ་ཡིན་ནོ། སྦྱོར་བ་འདི་རིགས་ལག་ལེན་བྱེད་པའི་སྐབས་སུ་གདོན་ཅན་གྱི་སྦྲུལ་པ་དང་སྲོག་ཆགས་ཁྱི་དང་དུད་འགྲོ་ལ་སོགས་བསྲུང་བ་དང་། ལས་ཡུལ་དུ་གུ་གུལ་དང་ཡུངས་ཀར་གྱི་དུད་པས་བདུག་པ། གདོན་བགེགས་བསྐྲད་པ་དང་མཚམས་གཅོད་སྲུང་འཁོར་རྒྱས་འདེབས་སོགས་ཀྱི་ཆོ་ག་སོགས་རྒྱུན་སྲོལ་ཕྱག་བཞེས་ཚད་ལྡན་ཅན་བཞིན་སྒྲུབ་དགོས་པ་ནི་གནད་ཆེ་བའོ། འོ་ད་དེ་འདྲའི་རེད་འདུག་དེ་སོགས་ག་འདྲའི་སྒྲུབ་དགོས་འདུག་རང་རང་སོ་སོ་གི་གྲུབ་མཐའ་ག་རེ་རེད་འདུག་དེ་ལ་ཁྱེར་དགོས་འདུག་དེ་སོགས་གནས་དང་དུས་སྐབས་དེ་འདྲ་ལ་གཏན་འཁེལ་ཏེ། འོ་དེ་བྱེད་དགོས་འདུག་དེ་མ་བྱས་ན་དེ་ནི་སྨན་དེའི་ནང་ལ་གྲུབ་ཆ་ཅིག་འདང་མ་རེད། ཟེར་ག་ད་དེ་འདྲ་བྱེད་འོང་མ་རེད། ཡིན་ནའི་དེ་ནི་དེ་འདྲ་ཁྱོན་བྱེད་དགོས་མ་རེད། དེ་སོགས་རྨོངས་དད་རེད་ཟེར་གཡུག་བཞག་ན། དེ་སྔར་གྱི་མཁས་པ་ཐམས་ཅད་ཀྱིས་དང་པོ་དངུལ་ཆུ་ཟེར་མི་དུག་དེ་སྨན་ལ་སྦྱོར་ཤེས་རྒྱུ་དེ་ཁོང་རྣམ་པ་གིས་ཤེས་ཡོང་རེད། དེ་བྱེད་དུས་དེ་སོགས་ལ་ལག་ལེན་དེ་འདྲ་བྱེད་དགོས་ཀྱི་འདུག་གསུངས་པ་དེ་ཁོང་ཚོས་ཤེས་ཡོང་རེད། ང་ཚོས་དེ་ཁྱད་གསོད་བྱེད་དགོས་ཡ་མི་འདུག་དེ་སོགས་ཅི་འདྲའི་དགོས་ས་ད། དེ་ནི་གནས་དང་དུས་ལ་ལྟ་རྒྱུ་དེ་རེད། གང་ལྟར་དེ་ནི་དངུལ་ཆུ་བཙོ་བཀྲུ་ཆེན་མོ་སྦྱོར་རྒྱུ་དེ་ནི་དེ་ནི་ད་ཁྱོད་ནི་རྨོངས་དད་རེད་མི་འདུག་ལ་ནི། འོ། ད་ག་ཟེར་ཅིག་མགོ་སྐོར་བཏང་ཡ་རེད་མི་འདུག་ད་དེང་སང་ཚན་རིག་ཟེར་དགོས་ན་འདྲ། དོན་དངོས་ཟེར་དགོས་ན་འདྲ། འདི་ད་ནི་ལག་ལེན་གྱི་ནང་ནས་བོད་སྨན་གྱི་ལག་ལེན་གྱི་ནང་ནས་ད་ཅིག་ཚད་མཐོ་ཤོས་འདྲ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་ནི་ད་དེང་སང་化学ཤེས་མཁན་ཐམས་ཅད་ཀྱིས་ད་འོང་དུས་ད་དེ་སོགས་ཚང་མ་化学གི་ཤེས་བྱ་རྐྱང་རྐྱང་རེད་ཟེར། དེ་བྱས་ཡོང་དུས་ང་ཚོས་འདི་ཚོ་གསར་གཏོད་བྱེད་རྒྱུ་དང་། ད་ནི་化学གི་科学发明བྱེད་རྒྱུ་འདི་སོགས་ཀྱི་སྔ་ཕྱི་གི་ཐོག་ནས་བལྟ་ཡོང་དུས། ད་ནི་ད་ཡང་ཁྱད་མཚར་དེའི་སྐབས་སུ་化学དེ་ཚོ་ག་འདྲ་ཞིག་སོང་ལ། དེའི་སྐབས་སུ་རྫས་འགྱུར་དང་དེ་འདྲ་ལ་སོགས་པ་གི་ཐ་སྙད་དེ་ཡོད་མ་རེད་དེ། དེ་འདྲ་ཅིག་རེད་ཤག་ད་ནི་འདི་འདྲ་པོ་ཡིན་ན་ད་ང་ཚོ་ཅིག་རྩ་ཆེན་པོ་ཡིན་བསམ་བསམ་བྱེད་རྒྱུ་དེ། ད་ནི་ང་ཚོ་ད་ངོས་འཛིན་བྱེད་མཁན་དེ། ད་ནི་འདི་མཚོ་བོད་ས་མཐོའི་ཐོག་ལ་གནས་པའི་ད་མི་རིགས་དེ་གཅིག་པོ་འདྲ་ཧ་ལམ་རེད། ད་སྔོན་མ་ཀྲུང་ཡིག་དང་ཨ་སོགས་ལ་དེ་དངུལ་ཆུ་འདོར་ཐབས་ཀྱི་ལག་ལེན་དེ་འདྲ་ཡོད་ཡོད་ས་རེད་དེ། དེ་ནི་ག་ལེ་ག་ལེ་ཕར་ཅི་འདྲ་རེད་ན་ལམ་ལ་མ་སོང་ཡག་པོ་མ་ཤེས་གཡུག་ཡོད་ས་རེད། རྒྱུན་ཆད་མེད་པར་ང་ཚོ་ད་མ་ཅིག་བརྒྱུད་ཐུབ་པ་ཁྱབ་ཐུབ་པ་དེ་ང་ཚོ་ས་ཡིན་ས་རེད། ད་དེ་བྱས་ཡོང་དུས་འདི་ལ་དེ་ནི་ཡིད་ཆེས་བྱེད་མི་ད་དེ་ནི་འདི་ངོ་མ་བདུད་རྩི་ཡིན་བསམ་མཁན་དེ་དེ་ནི་ཤིན་ཏུ་ཉུང་ཉུང་རེད། མཚོ་བོད་ས་མཐོའི་ཐོག་ལ་མི་ཡོད་ཚད་ཚང་མ་དེ་ཡིད་ཆེས་གི་མ་རེད། ཁ་ཅིག་གིས་ག་གེ་ཤེས་གི་མ་རེད། ཁ་ཅིག་གིས་དེ་ནི་དེང་དུས་ཕྱི་ལུགས་ཀྱི་བཤད་སྲོལ་དེ་ཚོ་ལ་ཡིད་ཆེས་བྱས་ནས་ཞེད་སྣང་བྱས་འདུག་གོ་རེད། འོ་ད་ངོ་མ་ཡིད་ཆེས་མ་ད་ཅིག་ད་དེ་ཨེ་འདྲ་རེད་བསམ་བསམ་ཅིག་ཤེས་མི་དེ་ཚོ་དེ་ནི་ཇེ་ཉུང་ཇེ་ཉུང་རེད། དེ་བྱས་ཡོང་དུས་ང་ཚོ་སླད་མར་འདི་གི་ལས་ཀ་དེ་འདྲ་པོ་ཡིན་ན། ད་འབད་བརྩོན་རྒྱུན་འཁྱོངས་གཟབ་གཟབ་ནན་ནན་ཡག་པོ་མ་རེད་ན། འདི་ལག་ལེན་དེ་ཆད་རྒྱུ་གི་ཉེན་ཁ་དེ་ཡང་ཚ་ཤོས་ཅིག་རེད། ཅི་རེད་ཟེར་ན་ལས་ལུགས་ཡག་པོ་མ་བྱུང་ན་ཅིག་འདྲ་མི་འདྲ་ཅིག་བྱུང་པ་ཡིན་ན་ལམ་སང་བཀག་བཞག་རེད་བ། ཨ་ནི་རྒྱལ་ཁབ་དང་སྲིད་གཞུང་ཟེར་མི་དེ་དེ་ནི་དབང་ཆ་ཆེན་པོ་རེད། ཡིག་ཆ་གཅིག་མ་གཏོགས་དགོས་ཀྱི་མ་རེད། དེ་བྱས་དུས་ང་ཚོས་ཡག་པོ་མ་བྱུང་པ་ཡིན་ན། རྐྱེན་དེ་དེ་འདྲ་ཅིག་བྱུང་པ་ཡིན་ན། ཆི་ཟེར་དགོས་གོ། ད་འདི་རྒྱབ་བཞག་པ་གི་སྨན་གི་དེ་ནི་གནོད་སྐྱོན་འབྱུང་ཟེར་ན་ཧ་ཅང་ཁག་པོ་རེད། ད་ཟེར་རྒྱུ་ད་དེ་ཤེས་ཡིག་དེ་ཚོ་གི་དེ་བོད་སྨན་ནང་ལ་ད་ཀྲུང་ཅིང་སོགས་དེ་ཚོ་ཡོད་ནི། དེ་ནི་མཁལ་མ་འཕྲོ་བརླག་བྱེད་ཀྱི་འདུག་ཟེར་མི་རྐྱང་རྐྱང་རེད་འདུག་ག། ཨ་ནི་བོད་སྨན་ཟོས་པས་ཟེར། ཨོ་ཟོས་པ་ཡིན་ཟེར་དུས་ཨོ་ད་ཁྱེད་རང་མཁལ་མ་ཚར་བ་རེད་ཟེར། བོད་སྨན་ག་རེ་ཟོས་པ་ཡིན། མང་ཉུང་ག་ཚད་ཟོས་པ་ཡིན། ས་ཆ་ག་རེ་ག་རེ་སྨན་ཁང་ག་རེ་ག་རེ་གི་བོད་སྨན་ཟོས་པ་ཡིན། དེ་ཚོ་ཅི་འགྲིག་གི་མི་འདུག། བོད་སྨན་ཟོས་གི་ཟེར། དྲིས་དུས་ཨོ་དེ་འདྲའི་ཟེར་གི་ཟེར་དེ་དེ་འདྲའི་ཆགས་བསྡད་པ་རེད། ད་དེའི་ཁ་ལ་ང་ཚོ་དེ་ལག་ལེན་བྱེད་པའི་གི་སྐབས་སུ་ལ། ད་ནི་གཟབ་གཟབ་མ་ཐོན་ན་ལས་ཀ་བྱེད་ཉིན་ལ་ད། ད་ནི་ཀྲུང་ཏུའུ་བྱེད་ཀྱི་དེ་ཉེན་ཁ་ཆེན་པོ་ཞེ་པོ་རེད། དེ་འདྲའི་བྱས་པ་ཡིན་ན་ད་ནི་ད་ཀྲུང་ཏུའུ་བྱས་པ་རེད་ཟེར། ད་བོད་སྨན་གྱི་ཀྲུང་ཏུའུ་བྱས་པ་རེད་ཟེར་མི་འདྲ། ད་དངུལ་ཆུ་ལས་ཀྲུང་ཏུའུ་བྱས་པ་རེད། ད་དེ་ལ་ཁྲིན་ཀོང་མ་བྱས་རེད་སི་པའི་བྱས་པ་རེད་ཟེར། དེ་ནི་མིང་སྲིང་ཡག་པོ་མེད། ཨ་ནི་ཟིང་ཆ་ལངས། དེ་ནི་རིམ་པ་བསྟར་ཆགས་ཀྱི་འགོ་ཁྲིད་དེ་ཚོ་ཚེ་རིང་དེ་ཚོ་སྤྲོད་རྒྱུ་བྱས། དེ་འདྲ་བྱས་ཚར་བའི་སྐབས་སུ་ལ་འདིའི་ལས་ཀ་དེ་མེ་སྒང་ལ་ཐི་ཡ་བླུགས་ལེ་རེད། གཅིག་པ་རེད། ལམ་སང་བྱེད་ཀྱི་ཆོག་ཆོག་རེད། དེ་འདྲ་བྱས་དུས་ད་འདི་ཕྱག་ལེན་བྱེད་པའི་སྐབས་སུ་ལ་ངེས་པར་དུ་གཟབ་ནན་བྱས། ད་ལྟ་དེ་བྱེད་དགོས་ཀྱི་འདུག། དེ་བྱེད་དུས་དེ་ནི་དངུལ་ཆུ་དེ་གི་དུག་ག་འདྲས་བྱས་ནས་འབྱུང་གི་ཡོད། གཟབ་གཟབ་ག་དུས་བྱེད་དགོས། དེ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་དུག་མི་འབྱུང་བའི་ཐབས་ཤེས་དེ་ག་དུས་ཡིན། ག་རེ་འདྲ་ཅིག་བྱེད་དགོས་དེ་ཧ་གོ་ཚར་ན་དེ་ནི་ང་ཚོ་སྣང་དག་མེད་པ་རེད། སྣང་དག་མེད་ཚར་ན་སྤྱིར་བཏང་དེ་ནི་བཙོག་དྲི་ཆེན་མོ་སྨན་ལ་བཏང་བཞག་པ་གི་དེའི་གི་ཐུན་ཚད་དེ་གི་དེ་ནི་མི་ལ་ཁོ་རང་ད་དུག་ཅིག་ཡོད་པའི་དབང་དུ་བྱས་ན་དེ་ཚད་གཞི་གི་ཁྱོན་ནས་འདང་ཐུབ་མི་འདུག། དུག་མི་རྒྱབ་སེམས་ཐག་རེད། དང་པོ་ཁོ་རང་དུག་མེད་པ་ལ་གྱུར་ཚར་བའི་གི་སྐབས་སུ་ལ་ཁོ་རང་དུག་ཡོད་པ་ཅིག་དེ་རེ་སུ་བཏང་བཞག་ན་ད། དཔེར་ན་ང་ཚོ་རིན་ཆེན་གྲང་སྦྱོར་འདྲ་ཅིག་ནང་ན་དེ་ནི་བཙོ་ཐལ། རྒྱབ་བཞག་འཇོག་དེ་ད་ལྟ་གི་རིལ་བུ་དེ་ཁར་མ་ཅིག་རྒྱབ་ད་དེ་ནི་ལིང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 ་ཁ་ག་ཚད་མི་ན་མི་ཚད་དེ་ནི་འགྲོ་ཐུབ་གི་མ་རེད། འོ་དེ་བྱས་དུས་དེ་ནི་དངུལ་ཆུ་མང་པོ་ཅིག་འདིའི་ཁ་ནས་འོང་དོན་ཡོད་མ་རེད། དངུལ་ཆུ་རྗེན་པ་དེར་སུ་བཏང་བཞག། འོ་དེ་འདྲའི་འོང་འདུག། དེ་ད་གཙོ་ཆེ་བ་ལག་ལེན་བྱེད་པའི་གི་སྐབས་སུ་ལ་དེ་ལ་གཟབ་པོ་ཅིག་བྱས། ཁོ་རང་དེ་ནི་དུག་གི་ལྷག་མ་ལུས་མ་བསྡད་པ་སྤུས་ཚད་ཀྱི་ཁ་ནས་ཁོ་རང་ལ་ཐོན་དགོས་པ་དང་། དེ་ནི་ད་བདེ་འཇགས་ཀྱི་ཁ་ནས་གཟབ་ནན་བྱེད་དགོས་པ། འོ་རྗེས་མ་ཁྱེད་རྣམ་པ་ཕྱག་ལེན་བྱེད་དུས་དེ་ཚོ་ཤེས་དགོས་ཀྱི་འདུག། ད་དེ་གི་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་བྱས་དེ་བྱས། ད་དེའི་སྐབས་སུ་ལ་སྐབས་འདིར་ཉེ་བར་མཁོ་བའི་ཟངས་ཆེན་གྱི་ཐལ་བ། གསེར་དངུལ་ཟངས་ལྕགས་ཤ་དཀར་ཞ་ཉེ་དང་ཏི་ཚ་ཁབ་ལེན་ལྕགས་བརྒྱད་འཆིང་བྱེད་བརྒྱད། མུ་ཟི་ནག་པོ་བ་བླ་ལྡོང་རོས་དང་། ད་འདིའི་ནང་ལ་ནག་པོ་གསུངས་འདུག། དེ་ཅི་འདྲ་གསུངས། སྦར་རྒྱབ་ཕ་ཝང་ལོང་བུ་བསེ་གཟེར་པ། དངུལ་རྡོ་ཚ་དཀར་ཟ་བྱེད་ཁམ་བརྒྱད་ཡིན། ལོགས་གཅིག་ལ་མུ་ཟི་བ་བླ་ལྡོང་རོས་གསེར་རྡོ་དངུལ་རྡོ་ཁབ་ལེན་མཐིང་སྤང་སྦར་རྒྱབ་མདུང་རྩེ་དམར་པོ་ཡང་ཟེར། དེའི་ཁམ་བརྒྱད་དེ་ལ་ད་སྔོན་མ་ནས་དེ་ཁམ་བརྒྱད་དང་པོ་གཏན་ལ་འབེབས་པའི་གི་སྐབས་སུ་ལ་ངོས་འཛིན་མི་གཅིག་པ་དང་། དེ་ནས་དེང་སང་ང་ཚོ་ཡང་རྡོ་དེ་དངོས་སུ་ངོས་བཟུང་བའི་སྐབས་སུ་ལ་ཡང་སྨན་པ་ཐམས་ཅད་ཀྱིས་དེ་ངོས་འཛིན་མི་འདྲ་བ་ཞིག་གི་མ་ནི་དེ་འདྲ་ལ་སོགས་པ་མང་པོ་ཅིག་རེད། དེ་ཡིན་ན་དེ་ནི་ད་རྦད་དེ་དེ་གི་ཉིན་འགྲོ་རྒྱུ་དེ་ཞེ་པོ་དེ་ཆེན་པོ་ཆེན་པོ་ཆེན་མི་འདུག། གླང་ཚེར། དངུལ་ཆུ་མཉམ་པ་ད་དེ་འདྲ་མང་པོ་ད་ལྟ་དགོས་དོན་ཡོད་མ་རེད། བལ་རིས་ཅན་གྱི་འདམ་ཐག་ལ། ཞོ་ཙམ་བཏུས་ན་རྫ་མ་ཁ་བཅད་བསྲེགས། སྨྱུག་སྔོན་གཞོན་ནུའི་རྩིབ་བཞར་མཐིང་ཤུན་ཡིན། ཞེས་པ་སྟེ། སྐབས་འདིར་ཉེ་བར་མཁོ་བའི་ཟངས་ཆེན་གྱི་ཐལ་བ་ནི་གསེར་དང་དངུལ་ཟངས་ལྕགས་ཤ་དཀར་ཞ་ཉེ་ཏི་ཚ་ཁབ་ལེན་བཅས་བརྒྱད་ནི་འཆིང་བྱེད་བརྒྱད་དང་། གསེར་དང་གཅིག་དངུལ་དང་གཉིས། ཟངས་དང་གསུམ། ལྕགས་དང་བཞི། ལྕགས་དང་ལྔ། ཞ་ཉེ་དང་དྲུག་དེ་ཚ་དང་བདུན། ཁབ་ལེན་དང་བརྒྱད། 18་ངོས་འཛིན་གཅིག་པ་རེད་མི་འདུག་ག་དེང་སང་གི་དེ་ཏོག་ཙམ་རེད་མི་འདུག་བཅས་བརྒྱད་ནི་འཆིང་བྱེད་18་དང་། མུ་ཟི་ནག་པོ། བ་བླ་ལྡོང་རོས་སྦར་རྒྱ་ཕ་ཝང་ལུང་པོ་གསེར་གཟེར་དངུལ་གཟེར་ཚ་དཀར་བརྒྱད་ནི་ཟབ་རྒྱས་ཁམས་བརྒྱད་ཡིན་ལ། ལོགས་གཅིག་ལ་མུ་ཟི་དང་བ་བླ་ལྡོང་རོས་གསེར་རྡོ་དངུལ་རྡོ་ཁབ་ལེན་མཐིང་སྔོན་སྤང་མ། དེ་བཞིན་སྦར་རྒྱབ་དང་མདུང་རྩེ་དམར་པོ་སོགས་གང་རུང་བྱེད་པ་ཡང་ཡོད་པས། གང་ཡང་ལྕགས་ཁམས་ཐར་བཟོའི་ལག་ལེན་ཚད་ལྡན་བྱེད་པ་དང་། ལྷ་མཚན་ནི་བ་དང་ར་ཐོག་གི་རྐྱེན་གྱིས་འདམ་བཏགས་བྱས་ལ། ག་ལ་ཞོ་ཙམ་དུ་གྱུར་པའི་དུས་ན་སྣོད་དུ་བླུགས་ཏེ་གོས་ཀྱིས་བཏུམས་ནས་ཉིན་ཞག་གསུམ་བཞི་ཙམ་བསྙལ་བས་མདུན་རྡོར་དྲི་ངད་པ་ཞིག་བྱུང་བའི་སྐབས་སུ། སྐམ་ནས་བསྲེག་རྫས་ཁ་བཅད་དེ་འདག་ཞར་བྱས་ལ་གསེར་ཐལ་ཚིག་པའི་ཚད་ཙམ་བསྲེག་དགོས། ད་ལྷ་མཚལ་དེ་ཞེ་པོ་བསགས་ཡོད་དགོས། ལྷ་མཚལ་ཚིག་དྲགས་པ་རེད་ཟེར་ཡོང་བ་གི་སྐྱོན་ཁྱོན་ནས་མི་འདུག་ལྷ་མཚལ་ཚིག་མ་ཐུབ་ན་དེ་ནས་ལྷ་མཚལ་དེ་ད་ཡག་པོ་ཡོད་མ་རེད། མཐིང་ཞུན་ཞེས་པ་ལ་འགྱུར་སྐབས་གཉིས་ཡོད་པའི་སྐབས་འགར་སྨྱུག་སྔོན་གཞོན་ནུས་རྩི་བཞར་མཐིང་ཞུན་ཡིན་གསུངས་པ་འདི་ཡིན་ཀྱང་། སྐབས་འདིར་མཐིང་སྔོན་གྱི་ཁ་ཞུན་དགོས་པ་སྟེ། རྒྱུ་མཚན་ནི་སྨན་ངོ་གསལ་བྱེད་བདུད་རྩིའི་སྒྲོན་མེ་ལས། མཐིང་ཞུན་ནི་ཟངས་རྡུལ་ཁ་བུན། སྡོམ་མཐིང་འདྲེས་པའི་སྔོ་སྐྱ། འམ་སྡོམ་མཐིང་དེ་ཉིད་ཡིན་པས། སྔོ་སོགས་ལ་ངོ་སྤྲོད་པ་ནི་ནོར་རོ་ཞེས་གསུངས་པ་དང་། འདིར་དགོས་པ་ནི་ཁམས་ཏེ། རྡོ་སྨན་གྱི་རིགས་དགོས་པ་ལས་ཤིང་སྨན་གྱི་རིགས་ཀྱིས་མི་འཐུས་པས་སོ། ད་འདི་རྩ་ཚིག་ནང་ལ་ཏོག་ཙམ་འགལ་སོང་བའི་བཟོ་ལྟ་ན་ཅིག་རེད་དེ། དེ་ནི་ད་ལྟ་དེ་རེད་འདུག་བཙོ་བཀྲུ་ཆེན་མོ་གི་ཨ་རི་མགོ་མགོ་གཞུག་གཞུག་ཁོ་རང་གི་རྫས་དེ་ཚོ་ཡོངས་རྫོགས་ད་དེང་དུས་ཟེར་ན་ཁོང་འོ་རེད། ད་ནི་ད་གྲི་བོ་ད་ཁོ་རང་གཉིས་ད་ན་འགྲིག་གི་འོ་མ་རེད། ད་ཡ་ཞིབ་ཞིབ་བྱས་ཚར་དུས་ཕར་ཅིག་གཟིགས་བཞག་ན་ཁོ་འདྲེན་འགྲོ་གི་རེད་བ། ཁོང་ཚོ་ཕར་ཚུར་ད་འབྲེལ་བ་ཁྱོན་ནས་ཡོད་ལེ་མ་རེད། འོ་དེ་འདྲའི་བྱས་དུས་ད་ལྟ་ཁམས་བརྒྱད་གཏོང་དགོས་པའི་རྒྱུ་མཚན་ཡང་དེ་རེད་འདུག་འོ་དེ་འདྲའི་བྱས་དུས་འདིའི་ནང་ལ་མཐིང་ཞུན་ཞེས་པ་དེ་མཐིང་ཞུན་དེ་བཏང་བཞག་ན་ཡག་པ་འདུག་ད་དེ་གི་དེ་ནས་དངུལ་ཆུ་ལག་ལེན་15་པོ་ནང་གི་བཞི་པ་དངུལ་ཆུ་བཙོ་བཀྲུ་དེ་དེ་ནས་ཞུས་ཚར་བ་ཅིག་ད་གཞན་དག་དེ་ཚོ་དེ་ནས་ད་མདོར་བསྡུས་མདོར་བསྡུས་རེད། དངུལ་ཆུ་དགོས་འདོར་གྱི་ལག་ལེན། ལྔ་པ་དགོས་འདོར། ལྔ་པ་དངུལ་ཆུ་དགོས་འདོར་ལག་ལེན་ནི། མུ་ཟི་སེར་པོ་སྲང་དུས་ཕྱེ་མ་ནི། ལྕགས་སྣོད་བླུགས་ལ་འོག་ནས་མེ་ཆུང་སྦར། སྔོ་གཡམ་བྱུང་ནས་དངུལ་ཆུ་སྲང་གང་བསྲེ། ལྕགས་ཐུར་གྱིས་གཉིས་སྔོ་ནག་གཅིག་འདྲིལ་ནས། སྣུམ་ལྡན་དྲོད་དུ་བླུགས་ལ། གག་ལྷོག་གཟེར་འབྲུམ་ནག་མཛེ་ནད་རྣམས་ལ་མཆོག་ཏུ་ཕན། ཞེས་པ་སྟེ། ལྔ་པ་དངུལ་ཆུ་དགོས་འདོར་གྱི་ལག་ལེན་ནི། དངུལ་ཆུ་སྲང་གང་ལ་ཆ་མཚོན་ནི། མུ་ཟི་སེར་པོ་སྲང་དུས་ཕྱེ་མ། སླ་ང་སོགས་ལྕགས་སྣོད་དུ་བླུགས་ལ་འོག་ནས་མེ་འཇམ་ཆུང་ངུ་སྦར། མུ་ཟི་མེ་དུད་སྔོ་ཡམ་ཡམ་བྱུང་བ་དང་། མ་ཞུ་བའི་སྐབས་དེ་མ་ཐག་དངུལ་ཆུ་བསྲེས་ཏེ། ལྕགས་ཀྱི་ཐུར་མས་དྲག་པོར་དཀྲོགས་ཤིང་གཉིས་པས་འདྲིལ་ནས། ཁ་དོག་སྔོ་ནག་ངོ་བོ་གཅིག་ཏུ་འདྲིལ་བ་བྱུང་དུས། འབྱར་མི་འགྲོ་བའི་ཆེད་དུ་སྣུམ་ལྡན་ཏེ་སྣུམ་བྱུགས་པའི་ལྕགས་སྣོད་གཞན་ཞིག་ཏུ་བླུགས་ལ། དྲངས་ནས་ཞིབ་པར་བཏགས་པའི་ཕྱེ་མས་གག་ལྷོག་གཟེར་གསུམ་དང་། སྣུམ་ལྡན་ཏེ་སྣུམ་བླུགས་པའི་ལྕགས་སྣོད་ཟེར་མི་དེ་ད་ལྟའི་གཙོ་ཆེ་བ་དགོངས་རྒྱུ་དེ། ད་རེས་སྣོད་དེ་ལ་འབྱར་མི་འགྲོ་བའི་ཆེད་དུ་དེ་ལ་སྣུམ་བྱུག་དགོས་དང་སྣུམ་ལྡན་སྣོད་དུ་གསུངས་འདུག་ད་དེ་ཡང་དེ་སྔོན་ནས་སྣུམ་ལྡན་སྣོད་དུ་བླུགས་པའི་ཟེར་དུས། སྣུམ་ཉམས་དང་ལྡན་པ་སྣོད་དུ་བླུགས་པའི་གསུང་གི་འདུག་ཨོ་དེ་རེད་རྒྱུ་དེ་ཏིག་ཟེར་རེད་མི་འདུག་ཨོ་ད་ལྟ་དེ་འདྲ་ཅིག་དགོས་གི། དགོས་དགོས་ཀྱི་འདུག་སྟེ། ད་ད་ལྟ་དངོས་སུ་ལག་ལེན་བྱེད་པའི་སྐབས་སུ་ལ་པུ་ཤུ་ཀང་གི་སྣོད་སོགས་ཡིན་ན་སྣུམ་མ་བརྒྱབ་ན་སྣང་དག་མི་འདུག་ཁོ་རང་དེའི་ནང་ལོགས་ཀྱི་གྲང་ཚར་བ་དང་རང་བཞིན་གྱི་ཁོ་རང་ཚོ་གོག་འགྲོ་གི། གག་ལྷོག་གཟེར་གསུམ་དང་འབྲུམ་ནག་མཛེ་ནད་རྣམས་ལ་མཆོག་ཏུ་ཕན་ནོ། འདི་དང་འོག་གི་དྲག་འདུལ་གྱི་ལག་ལེན་གཉིས་ཀ་ལ་དངུལ་ཆུ་ཚ་འདུལ་ཞེས་ཀྱང་བྱ་སྟེ། མུ་ཟི་བཞུ་དང་མི་བཞུ་བའི་ཁྱད་པར་ལས་ནུས་པ་སོགས་འདྲའོ་ཞེས་སོ། ད་ལྟ་ང་ཚོ་དངུལ་ཆུ་ཚ་འདུལ་ཚ་འདུལ་ཟེར་གི་ཡོད། འོ་དེ་འདིའི་ནང་ལ་གསུངས་པ་གི་དངུལ་ཆུ་དྲག་འདུལ་དང་དེ་སྒོས་འདུལ་འདི་གཉིས་ཚ་འདུལ་རེད། ད་སྒོས་འདུལ་ཡོད་དུས་དབྱུང་འདུལ། དྲུག་དངུལ་ཆུ་དབྱུང་འདུལ་གྱི་ལག་ལེན། དྲུག་པ་དངུལ་ཆུ་དབྱུང་འདུལ་བྱ་བ་ནི། དངུལ་ཆུ་ཞོ་རེ་ཤ་དཀར་སྐར་མ་དྲུག་བྱ་ཉེ་དཀར་བཞི་བསྲེས་ལ་ལྕགས་སྐྱོགས་སུ་མར་ནག་ཐིགས་གཅིག་དང་བཅས་བཞུས་པ་དེ་སྟར་བུའི་ཆུ་བླུགས། ཆག་ནས་ཆུ་གྲང་གིས་དཀྲུགས་ལ་སླར་ཡང་སྔོན་བཞིན་ལན་གཉིས་བྱ། དབྱུང་འདུལ་ཤ་ལྟར་ཟབ་པའི་གདམས་པ་སྟེ། དུག་མེད་འཇམ་པའི་སྦྱོར་བ་ཀུན་ལ་འགྲོ་ཞེས་པ་སྟེ། དྲུག་པ་དངུལ་ཆུ་དབྱུང་འདུལ་བྱ་བའི་ལག་ལེན་ནི། དངུལ་ཆུ་ཞོ་གང་ལ་ཆ་མཚོན་ན་ཤ་དཀར་སྐར་མ་དྲུག་དང་བྱ་ཉེ་དཀར་བཞི་བསྲེས་པ་བསྡོམས་པས་ཞོ་དོ་འབྱུང་བ་ལྕགས་སྐྱོགས་སོགས་ལྕགས་སྣོད་དུ་མར་ནག་ཐིགས་གཅིག་དང་བཅས་བཞུས། དེ་ལ་སྟར་བུའི་ཆུ་བླུགས་པས་དྲངས་ནས་ཆག་པ་ཆུ་གྲང་གིས་བཀྲུ། སླར་ཡང་སྔོན་བཞིན་བཞུས་ལ། གྲང་བ་ལན་གཉིས་བྱས་པ་ཐད་ཀར་གཏོང་བ་ནི་དབྱུང་འདུལ་ཏེ། དངུལ་ཆུ་ཤ་ལྟར་ཟབ་པའི་གདམས་པ་ཞེས་བྱ་སྟེ། དུག་མེད་ལ་ནུས་པ་འཇམ་པའི་སྦྱོར་བ་ཀུན་ལ་འགྲོ་བ་ཡིན་ནོ་ཞེས་པའོ། དེ་བྱས་དུས་འདི་མུ་ཟི་ལ་འཕྲད་མི་འདུག་དེ་ནི་མདོར་ན་དངུལ་ཆུ་རྗེན་པ་རེད་དོ། ཨ་ཙི་ད་ཁྱོད་ལོག་མོ། ད་བདུན་དངུལ་ཆུ་ཆུ་འདུལ་གྱི་ལག་ལེན། བདུན་པ་དངུལ་ཆུ་ཆུ་འདུལ་བྱ་བ་ནི། རྫ་བསྡུས་སྣོད་བཟང་ཆང་སྐྱོར་ཁྱོར་གང་བླུགས། ཚྭ་མར་ལྷད་མེད་བུལ་ཏོག་ཐུན་མགོ་རེ། སྟར་ཞུན་རྐང་ཚིལ་རིལ་མ་ཙམ་རེ་བཅས་དངུལ་ཆུ་ཞོ་དོ་བླུགས་ནས་མེ་ལ་བཞག་དཀྲུགས་ཤིང་ཁོལ་མ་ཐག་ནས་ཚུར་བླངས་ལ་དངུལ་ཆུ་མ་ཤོར་ཁུ་བ་གཞོར་ལ་ཕོ། དེ་འདྲ་ལན་གསུམ་སོང་ནས་མར་གསར་ཞུན་ཁྱོར་གང་ནང་དུ་དལ་བུར་མེ་སྦར་བཙོ་བད་ཀ་འཛིན་པ་ཚུད་པའི་ཚད་དུ་འཇོག་ཅེས་པ་སྟེ། བདུན་པ་དངུལ་ཆུ་ཆུ་འདུལ་གྱི་ལག་ལེན་ནི། རྫ་སྣོད་དམ་རྡོ་ཡི་ཁོག་མ་བཟང་པོའམ་མ་བྱུང་ན་ལྕགས་སྣོད་ཀྱིས་ཀྱང་རུང་སྟེ། དེའི་ནང་དུ་ཆང་སྐྱོར་ཁྱོར་བ་གང་བླུགས་ལ། ཚྭ་མར་ལྷད་མེད་ཐུར་མགོ་གང་དང་། དངུལ་ཆུ་བླུགས་ས་གི་སྣོད་དེ། ད་ལྟ་ང་ཚོ་རྫ་མ་དང་རྡོ་ཁོག་སོགས་དགོས་པ་གི་རྒྱུ་མཚན་ཅི་རེད་འདུག་ཟེར་ན། ཁོ་ཚོ་ལ་གཡའ་མེད་པ། དེ་ནས་དངུལ་ཆུ་དང་ཕར་ཚུར་མི་འདྲེས་པ་དེ་འདྲ་རེད་འདུག་ད་ཟངས་རག་དང་གསེར་དངུལ་དང་། ད་གསེར་གྱི་སྣོད་ནང་ལ་ཅི་བླུགས་འདུག་རྒྱུ་མ་རེད་དེ། ད་ཁོ་ཚོ་དངུལ་ཆུ་ཕར་ཚུར་ཟག་འགྲོ་གི་རེད། འདྲེས་ནས། དེ་བྱས་དུས་དེ་ནས་བླུགས་མི་རུང་བ་རེད་འདུག་ད་ལྕགས་སྣོད་ཀྱི་ནང་ལ་བླུགས་རྒྱུ་ཡིན་ན་སྐྱོན་ག་གེ་མེད་མི་རེད་འདུག་ལྕགས་དང་དངུལ་ཆུ་གཉིས་ཕར་ཚུར། དེ་ད་ལྟ་རྒྱ་སྐད་ཀྱི་ཧྭ་ཡིན་ཟེར་རེད་བ། ཧྭ་ཞེས་ཧྭ་ཡིན་ཆུ་ནས་ཡོད་ལེ་མ་རེད། ད་ལྟ་དངུལ་ཆུ་པའོ་ཀྲང་བྱེད་ས་ཐུང་ཐུང་དེ་ཚོ་ཚང་མ་ལྕགས་རྐྱང་རྐྱང་རེད། དེ་མི་ཚོ་ཟག་ཚར་ནས་ཁོ་ཟག་ནས་ད་ནི་ཨེ་ཀོང་ཕུག་ལམ་སང་ཤོར་འགྲོ་བ། ལྷག་པར་དུ་ད་ལྟ་ང་ཚོ་ཅིང་སུའུ་གི་ནང་ནས་ཧ་ཡང་དེ་དངུལ་ཆུ་གི་ཟག་མགྱོགས་ཤོས་གཅིག་རེད་དོ། དེ་ཟངས་དེ་ནང་བཞིན་རེད། དེ་ཚོ་ཕར་ཚུར་ཟག་འགྲོ་དུས་ད་ལྟ་ང་ཚོ་ཟབ་བྱེད་ཀྱི་ཁམས་བརྒྱད་འཆིང་བྱེད་ཀྱི་ལྕགས་བརྒྱད་འཆིང་བྱེད་ཡིན་ན་ཟབ་བྱེད་ཡིན་ན་མདོར་ན་ཁོ་ཚོ་ཧྭ་ཡིན་ཡོད་འདུག་ཡོད་རེད་འདུག་ད་དེའི་ནང་ནས་ དེ་ནས་18་ཀྱི་གྲས་ལ་ལྕགས་བླུག་རྒྱུ་དེ། དེ་གི་དངུལ་ཆུ་ལ་ཅི་དེ་བྱེད་གི་མི་འདུག་སྟེ། ད་རིན་པོ་ཆེ་རིགས་དེ་འདྲ་བྱེད་ཡོང་དུས། ཁོ་རང་གྲས་ལ་ལྕགས་དེ་འགྲོ་འདུག་ལྕགས་དེ་གང་ལྟར་དེ་ནས་ཅི་སྐྱོན་ནི་ཆེ་མི་འདུག་མ་ཚད་དངོས་གནས་ཡིན་ན་དེ་ནས་དངུལ་ཆུ་ཟ་མི་ཅིག་རེད་མི་འདུག་དངུལ་ཆུ་ལྕགས་ཕར་ཟ་གི་མི་འདུག་ལྕགས་ཀྱི་དངུལ་ཆུ་ཚུར་ཟ་གི་མི་འདུག་ཁ་ཤས་ཀྱིས་དེ་ཟེར། ད་ལྟ་རྡོ་གཏུན་ནང་ལ་འགྲེལ་བྱེད་མདོར་བསྡུས། རྡོ་གཏུན་གྱི་ཡུ་བ་ལྕགས་བརྒྱབ་བཞག་དུས། ཨའོ་དེ་ལྕགས་བརྒྱབ་བཞག་ན་དེ་ན་འགྲིག་གི་འོ་ཡང་གསུངས་མི་འདུག་དེ་སྣང་དག་ཆོད་ནི་མི་འདུག་ལྕགས་ལ་དེ་ནི་དངུལ་ཆུ་གི་འབྲེལ་བ་སྣེ་གཅིག་ཡོད་མ་རེད། འདུར་སྣོད་ཡིན་ན་འདྲ། འོ་དེ་ནི་མཉེ་ས་དཀྲུག་ས་ལས་ས་དེ་སོགས་ལྕགས་ཀྱི་སྣོད་དང་ཁྲོ་དང་ཨ་སོགས་ལ་སོགས་པ། སྔོན་མ་རྒྱ་ཁྲོ་ཡ་མེད་གསུངས་འདུག་བ། འོ་དེ་ག་དེ་སོགས་ལ་སོགས་པ་སྣང་དག་ཆོད་ནི་མེད་པ་རེད་འདུག་ཆར་བ་གང་། ཚ་མར་ལྷད་མེད་ཐུར་མགོ་གང་དང་། བུལ་ཏོག་ཐུར་མགོ་གང་། སྟར་བུ་ཞུན་དང་ལུག་གི་རྐང་ཚའི་རིལ་མ་ཙམ་ཞིག་ཉུང་ཉུང་རེ་བཅས་བཏབ་པའི་ཁུ་བ་དངུལ་ཆུ་ཞོ་དུ་བླུགས་ནས་མེ་ཐབ་ལ་བཙུགས་ཏེ་བསྐོལ། དཀྲུགས་ཤིང་ཁོལ་མ་ཐག་ནས་ཚུར་བླངས་ལ། དངུལ་ཆུ་མ་ཤོར་བར་ཁུ་བ་བཞུར་ནས་ཕྱིར་འཕོ། སླར་ཡང་གོང་གི་བཙོ་ཁུ་དེ་འདྲ་བའི་ནང་དུ་ཐེངས་གཉིས་བཙོ་བཀྲུ་བྱས་པ་དེ་འདྲ་ལན་གསུམ་སོང་ནས་དངུལ་ཆུ་དེ་མ་གསར་གྱི་ཞུན་ཏེ་མར་ཁུ་བཙག་བཅད་ཁྱོར་བ་གང་གི་ནང་དུ་མེ་འཇམ་གྱིས་བཙོས་པས་དངུལ་ཆུ་དབྱུང་བར་གྱུར་ནས་བེར་ཀ་འཛིན་པ་ཚུད་པའི་ཚད་དུ་སླེབས་པ་ཡིན་ནོ་ཞེས་སོ། ད་དེ་མུ་ཟི་ལ་སྦྱར་མི་འདུག་དེའི་སྐབས་སུ་ལ་ད་མུ་ཟི་ཅིག་སྦྱར་ཡོད་ཀྱི་ཡིན་ན་བསམ་སོང་རེད། སྒྲ་སྤྲད་ཡོད་ཀྱི་ཡིན་ན་བསམ་སོང་ཅིག་འདུག་བ། དེ་ལྟར་སྦྱར་མི་འདུག་མུ་ཟི་ལ་སྒྲ་མ་སྤྲད་ཚར་ན་དེ་ནས་དངུལ་ཆུ་དེ་བཙོས་ཡོད་ན་འདྲ་བཀྲུས་ཡོད་ན་འདྲ་ཁོ་རང་ག་རེ་བྱས་ན་དངུལ་ཆུ་རང་རེད་འདུག་ད་དངུལ་ཆུ་གྲང་འདུར་གྱི་ལག་ལེན། བརྒྱད་པ་དངུལ་ཆུ་གྲང་འདུར་བྱ་བ་ནི། ཞོ་གང་དངུལ་ཆུ་ཆང་སྐྱོར་ཁྱོར་བ་དུ་ཚབ་བཟང་པར་ཆས་བཅར་ལ་བཅའ་བར་བསྙལ། ཁུ་བ་དོར་ལ་དེ་འདྲ་ལན་བདུན་བཅར་ཏེ་དེ་ནས་སྔོན་ལྟར་མར་ནག་ལ་བཙོས་འགྲུབ། ཅེས་པ་སྟེ། བརྒྱད་པ་དངུལ་ཆུ་གྲང་འདུར་གྱི་ལག་ལེན་ནི། དངུལ་ཆུ་ཞོ་གང་ལ་ཆང་སྐྱོར་ཁྱོར་བ་དོ་དང་། ཚབ་བཟང་པར་བ་ཆས་སྦྱར་ལ་བཅར་བ་སྲོལ་མེད་པའམ་མ་བྱུང་ན་རྡོ་གཏུན་གྱིས་ཀྱང་རུང་སྟེ། དེའི་ནང་དུ་ལེགས་པར་བསྙལ་བའམ་བསྣོར། ཁུ་བ་དོར་ལ་བཀྲུ་བཤལ་བྱས་པ་དེ་འདྲ་ལན་བདུན་བཅར་ཏེ། དེ་ནས་རྡོ་ཁོག་སོགས་སུ་མར་ནག་ལ་བཙོས་པས་བེར་ཀ་འཛིན་པ་བྱུང་ན་འགྲུབ་པར་འགྱུར་རོ་ཞེས་པ། ད་དངུལ་ཆུ་ཞི་འདུར་གྱི་ལག་ལེན། དགུ་པ་དངུལ་ཆུ་ཞི་འདུར་བྱ་བ་ནི། ཚྭ་དང་བུལ་ཏོག་ཆུ་དང་སྦྱར་གཉིས་ནས་མར་ལ་བཙོས་སོགས་སྔ་མ་ཇི་ལྟར་བྱ་ཞེས་པ་སྟེ། དགུ་པ་དངུལ་ཆུ་ཞི་འདུར་གྱི་ལག་ལེན་ནི། དངུལ་ཆུ་སྲང་གང་ལ་ཆ་མཚོན་ན། བྱང་ཚྭ་གྲུ་བཞི་ཞོ་5་དང་། བུལ་ཏོག་ཆུ་བཅད་ཞོ་5་གཉིས་ཞིབ་པར་བཏགས་པའི་ཕྱེ་མ། ཆུ་ཉུང་ཟད་སྦྱར་བ་གཏུན་གྱི་ནང་དུ་བསྙལ་ནས་ཚ་བུར་གྱི་ཕྱེ་མ་ཁ་དོག་སྔོ་ནག་ཏུ་གྱུར་པའི་སྐབས་སུ་བཀྲུ་བཤལ་དག་པར་བྱས་པ། མར་ནག་ལ་བཙོས་པས་བེར་ཀ་འཛིན་པ་བྱུང་ན་ཚུད་པའི་ཚད་ཡིན་པ་སོགས་སྔ་མ་རྣམས་ཇི་ལྟར་བྱའོ་ཞེས་སོ། 10། དངུལ་ཆུ་འདུར་བའི་ལག་ལེན་ཁྱད་པར་ཅན། 10་པ་དངུལ་ཆུ་ཁྱད་པར་འདུར་བ་ནི། སྟར་བུ་ཚྭ་མར་དངུལ་ཆུའི་ཉིས་འགྱུར་རེ་བཅས་པ་གཏུན་ནང་ལེགས་པར་བརྡུངས་བྱས་ལ། ཁམ་ཕོར་ནང་དུ་བླུགས་ལ་ཆུ་དྲོན་ཐིགས་རེ་བསྣན་བཅར་གཉིས་བྱ་ཞིང་དྭངས་མ་དེ་ཁམ་ཕོར་གཅིག་ཏུ་བཞུར་ས་དེ་ཡང་བསྣོར། དེ་ལྟར་ཡང་ཡང་བྱས་པའི་ཐ་མ་ཡི་ཁམ་ཕོར་ཞབས་ཀྱི་དངུལ་ཆུ་ཕྱོགས་གཅིག་བསགས། མར་ནག་ལ་བཙོས་མུ་ཟི་དངུལ་ཚད་བཏབ། གཏུན་དུ་ལེགས་བསྣོར་ནམ་མཁའི་མདོག་འདྲ་འགྲུབ། ད་དེ་སྐྱིད་པོ་བྱེད་དོ། ཅེས་པ་སྟེ། 10་པ་དངུལ་ཆུ་འདུར་ཐབས་ལག་ལེན་ཁྱད་པར་ཅན་ནི། སྟར་བུ་ཁཎྜ་དྲོང་ཆུ་དང་ཚྭ་མར་གཉིས། དངུལ་ཆུ་ཉིས་འགྱུར་རེ་སྟེ། དངུལ་ཆུ་སྲང་གང་ལ་ཆ་མཚོན་ན་སྟར་བུ་ཁཎྜ། འོ་སྟར་ཁན་དྲོང་ཆུ་གར་མོ་སྲང་དུའི་ནང་དུ་བླུགས་ནས་རྡོ་གཏུན་གྱི་ནང་དུ་ཉིན་ཕྱེད་ཙམ་གྱི་ཡུན་དུ་ལེགས་པར་བསྣུར་བས་དངུལ་ཆུ་ཞིག་པ་དང་ཆུ་ཚན་གྱིས་བསྡུས་ནས་བཀྲུ་བཤལ་ནན་ཏན་བྱ་བ་དང་། དེ་ནས་ཚྭ་མར་སྲང་དོ་ཞིབ་པར་གཏོར་བའི་ཕྱེ་མ་དང་མཉམ་དུ་རྡོ་གཏུན་གྱི་ནང་ ཉིན་ཕྱེད་རིང་སྣུར་བས། ཚབས་ཆེའི་ཁ་དོག་ནག་ཞད་དུ་གྱུར་པ་དང་ཁམ་ཕོར་ཞེས་པ་རྫ་ཕོར་གྱི་ནང་དུ། ཁམ་ཕོར་ཁམ་ཕོར་ཟེར་མི་དེ་ད་རྫ་མ་ལས་བཟོས་པའི་གི་རྫ་ཕོར་རེད་འདུག་འདི་དེ་སྔོན་ནས་ང་ཚོ་མ་ཤེས། ཁམ་ཕོར་ཟེར་མི་དེ་ག་འདྲ་ཡིན་ན་ཟེར་ཁ་ཤས་ལ་སྐད་ཆ་དྲིས་དུས། ཨོ། ཁམ་ཕོར་ཟེར་དུས་ཁམ་ཤིང་གིས་བཟོས་ཡང་འཇོག་ཕོར་པ་མིན། ཨོ་དེ་འདྲ་ཟེར་གྱི་བྱུང་བ་རེད། དངོས་གནས་བྱས་ན་དེ་ནི། རྫ་མ་བཟོ་བྱེད་ཀྱི་ས་དེ་ལ་ཁམ་ས་མི་ཐོབ་ཟེར་གྱི་འདུག་བ། ཨོ། ཁམ་ས་ཟེར་གྱི་འདུག་ད་ལྟ་རྫ་མ་བཟོ་ཐུབ་པའི་གི་དེ། རྫ་མས་བཟོས་བཞག་པའི་ཕོར་པ། ད་ཟངས་རག་གི་སྣོད་དུ་བླུགས་མི་རུང་བས་ན་དེ་ནི་རྫ་མའི་སྣོད་ནང་བླུགས་དགོས་ར། བླུགས་ལ་ཆུ་དྲོན་བསྣན་བཞིན་མཉེས་པའི་དྭངས་མ་དེ་ཁམ་ཕོར་གཞན་ཞིག་ཏུ་བཞུར་ནས་བསགས་པ་དེ་ཡང་ཆུ་ཚན་བསྣན་ནས་མཉེ་སྣུར་བྱ། དེ་ལྟར་ཡང་ཡང་བྱས་པའི་ཐ་མ་ཁམ་ཕོར་ཞབས་ཀྱི་དངུལ་ཆུ་ཕྱོགས་གཅིག་བསགས་པ། མར་ནག་གི་ནང་དུ་བེར་ཀ་འཛིན་པར་བཙུད། དེ་ནས་ཆུ་ཚན་གྱིས་བཀྲུ་བཤལ་ལེགས་པར་བྱས་པའི་དངུལ་ཆུ་ལ་དུག་འདོན་ཚུལ་བཞིན་བྱས་པའི་མུ་ཟི་ཤིན་ཏུ་ཞིབ་པ་བཏུལ་བའི་ཕྱེ་མ་དངུལ་ཆུ་ལྗིད་ཚད་དང་མཉམ་པ་བཏབ་ལ་རྡོ་བསྲེགས་པའི་གཏུན་ཚ་མོའི་ནང་དུ་ལེགས་པར་བསྣུར་བས་ཁ་དོག་ཤིན་ཏུ་ནག་པ་ནམ་མཁའི་མདོག་འདྲ་བ་བྱུང་ན་གྲུབ་པ་དེ་དངུལ་ཆུ་བཙོ་བཀྲུ་ཆུང་ངུ་ཞེས་ཀྱང་བྱའོ་ཞེས་པའོ། ད་དེའི་ནང་ལ། དེའི་ནང་ལ་དེ་ཤ་དཀར་འདེབས་རྒྱུ་དེ་གསུངས་མི་འདུག་མི་ཚེ་དེང་སང་དངུལ་ཆུ་དཀར་འདོན་ཟེར་མི་གི་ཕྱག་ལེན་འཇམ་མགོན་རིན་པོ་ཆེ་གི་འདུག་པ་དེ་སོགས་འདྲ་པོ་ཡིན་ན་ད་འདི་མི་ཚེ་རེད་ཤག་ད་དེ་སྤྱིར་བཏང་དེ་ནི་ས་ཕོའི་ཐག་གཅོད་རེད་ཤག་ད་དངུལ་ཆུ་གྲང་འདོན་གྱི་ལག་ལེན། 11 དངུལ་ཆུ་གྲང་འདོན་བྱ་བ་ནི། ལྕགས་སྐྱོགས་སྣུམ་ལྡན་ནང་དུ་དངུལ་ཆུ་དང་མུ་ཟི་མཉམ་པར་བཞུས་ལ་ལྕགས་ཐུར་དཀྲུག་མེ་ཆུང་ཞུ་ཐུབ་ཙམ་ལ་ནན་གྱིས་བསྲེག་མཐིང་ནག་ཐུར་མའི་རྩེ་ལ་ཧྲིལ་གྱིས་འདྲིལ། ཟན་ཙམ་གྱུར་ནས་སྣུམ་ལྡན་སྣོད་དུ་བྱོ། འོག་ནས་མེ་ཆེ་དམར་ནག་ཚིག་པའི་ངང་། ལྕགས་འཕྲོ་མཐིང་འཕྲོ་འདྲིལ་དང་ཁྱིམ་མདོག་ལྗང་། མ་ཚོས་སྐྱོན་ཡིན་བསྐྱར་ཆོག་མེ་ཆུང་གནས། སྔོ་ནག་ཁྲོ་བོར་སོང་ན་མཐར་སྐྱོན་སྤོང་། ཞེས་པ་སྟེ། 11པ་དངུལ་ཆུ་གྲང་འདོན་བྱ་བའི་ལག་ལེན་ནི། ལྕགས་སྐྱོགས་སམ་ལྕགས་སྣོད་སྣུམ་ལྡན་གྱི་ནང་དུ་མུ་ཟི་སྲང་དུ་བཞུས་པའི་མར་ནག་གི་ཁུ་བ་ལྟར་གྱུར་པའི་ནང་དུ་དངུལ་ཆུ་སྲང་གང་བླུགས་ལ་ལྕགས་ཐུར་གྱིས་དཀྲུག་བཞིན་མེ་ཆུང་མུ་ཟི་ཞུ་ཐུབ་པ་ཙམ་ལ་ནན་གྱིས་བསྲེགས་པས་མུ་ངོར་འདྲེས་ནས་ཁ་དོག་མཐིང་ནག་ཐུར་མའི་རྩེ་ལ་ཧྲིལ་ཧྲིལ་གྱིས་འདྲིལ་བ། ག་ལྷ་ཟན་ཙམ་དུ་གྱུར་ནས་སྣུམ་ལྡན་གྱི་སྣོད་དུ་བྱོས། སྣོད་ཀྱི་འོག་ནས་མེ་ཆེ་ན་ཁ་དོག་དམར་ནག་ཏུ་གྱུར་པ་ཚིག་དྲགས་པས་ངན་པ་ཡིན་ལ། ལྕགས་འཕྲོ་མཐིང་ཁྲོམ་འདྲིལ་བ་སོགས་ཁྱིམ་མདོག་ལྗང་ཁུ་ཆགས་པ་སོགས་ནི་མ་ཚོས་པའི་སྐྱོན་ཡིན་པས། བསྐྱར་དུ་བསྲེག་ཆོག་པས། མེ་ཆུང་འཇམ་པོས་རིམ་བཞིན་བསྲེག་པ་གནད་དུ་ཆེ། མེ་ཚ་དྲགས་པས་སྔོ་ནག་ཁྲོ་བོར་སོང་བའམ་ཡང་ལ་གོ་ཐལ་འདྲ་བ་སོང་ན་ཐལ་བའི་སྐྱོན་ཡིན་པས་སྤོངས་ཤིག་ཅེས་སོ། འདི་ལྟར་རེད། གོང་གི་རྒོད་འདོན་ཟེར་མི་འདི་དང་འདི་གྲང་འདོན་ཟེར་མི་འདི་གཉིས་ད་དྲག་པོ་དང་རྒོད་པོ་དང་སོགས་ཀྱི་འདྲ་པོ་རེད། འདི་གཉིས་དངུལ་ཆུ་ཚ་འདོན་དེ་རེད་འདུག་